ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། གཟའ་འཁོར་འདིའི་ནང་དུ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་སྲིད་འཛིན་གྱི་གོ་གནས་བཞེས་ནས་ལོ་1་འཁོར་གྱི་ཡོད་པ་དང་བསྟུན་ནས། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་སྲིད་འཛིན་བྷའི་ཌེན་མཆོག་གིས་འདས་པའི་ལོ་1་གི་ནང་དུ་ཕྱག་ལས་གཙོ་བོ་ག་རེ་གནང་ཡོད་མེད་དང་གྲུབ་འབྲས་ག་རེ་ཐོན་ཡོད་མེད་སོགས་ཀྱི་སྐོར་ནས། ད་ལྟ་ཨ་རིའི་ཁོ་ལོམ་པི་ཡ་གཙུག་ལག་སློབ་ཆེན་ནང་དུ་འབུམ་རམས་པ་སློབ་གཉེར་གནང་མཁན་ཚེ་དབང་རིག་འཛིན་ལགས་དང་བགྲོ་གླེང་ཞུ་གི་ཡིན། ཐོག་མར་ཚེ་དབང་རིག་འཛིན་ལགས། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་ད་སྲིད་འཛིན་བྷའི་ཌེན་མཆོག་ཁོང་ད་ལོ་1་གི་གོང་དེ་ལ་སྲིད་འཛིན་གོ་གནས་བཞེས་དུས། ད་སྐབས་དེ་དུས་ཨ་རིའི་ནང་ལ་ཅིག་ཆབ་སྲིད་ཀྱི་གནས་སྟངས་རེད། ཏོག་དབྱིབས་ནད་དུག་ཅིག་ད་མི་རིགས་དབྱེ་འབྱེད་ལ་སོགས་པ་གནས་སྟངས་ཧ་ལས་པའི་དཀའ་ངལ་ཁག་པོ་ཞིག་གི་འོག་ནས་ཁོ་རང་སྲིད་འཛིན་གོ་གནས་བཞེས་ཡོད་རེད། ད་འདས་པའི་ལོ་1་གི་རིང་ལ་ཅིག་སྲིད་འཛིན་གྱི་ཕྱག་ལས་གནང་ཕྱོགས་ལ་ཕྱོགས་ཡོངས་ནས་ཅིག་བསྡོམས་འདྲ་པོ་ཅིག་བསྐྱོན་པ་ཡིན་ན། སྲིད་འཛིན་ཁོང་གི་ཕྱག་ལས་དེ་ཚོ་ག་འདྲ་འདྲ་ཅིག་བྱུང་འདུག་ད་སྤྱིར་བཏང་ད་དེ་བྷའི་ཌེན་གྱི་ཕྱག་ལས་ད་ལོ་1་སང་ཉིན་བརྩིས་པ་ཡིན་ན་ལོ་1་ཧྲིལ་པོ་འཁོར་གྱི་ཡོད་རེད་པ། ད་དེའི་ནང་ལོགས་ལ་ཡ་ད་ཁོང་ཚོས་འདི་ཅིག་ལྟ་ཡ་ཞིག་འདུག་གཙོ་བོ་གཅིག་ད་དེ་ཨ་རིའི་མི་མང་གི་སྲིད་འཛིན་གྱི་ག་རེ་ཟེར་དགོས་རེད། ད་གདེང་འཇོག་ག་གམ་བྱེད་ཀྱི་ཡོད་མེད་ཀྱི་བསམ་ཤོག་བསྡུ་ཡ་དེ་འདྲ་ལྟ་ཡ་འདུག་ཨ། དེ་ལོ་1་གི་ཅིག་ད་བྷའི་ཌེན་གྱི་ཅིག་བསམ་ཤོག་དེ་ལ་ཡ་ཆ་སྙོམས་བྱས་པ་ཡིན་ན་ཨ་རིའི་མི་49%ཙམ་ཅིག་གིས་ད་བྷའི་ཌེན་གྱིས་ཕྱག་ལས་ཡག་པོ་གནང་གི་ཁོ་རང་ཚོས་དེ་གསུངས་ཤག་དེ་འདྲ་པོ་ཅིག་ཡིན་པ་ཡིན་ན། ག་རེ་ཟེར་དགོས་རེད། སྔོན་མ་ཊམ་གྱི་ལོ་དང་པོ་ལ་ཡ་ཨ་རིའི་མི་ལ་བསམ་ཤོག་གཅིག་པ་གཅིག་རྐྱང་བསྡུ་དུས་མི་38%ཙམ་ཅིག་གིས་ནི་ཡག་པོ་བྱེད་ཀྱི་ལབ་ཤག་ད་བྷའི་ཌེན་ད་རེས་ཏིས་ཐོག་ཏུ་ཡིན་ནའི་མཐོ་ཤོས་དེ་འདྲ་ད་མ་རེད་ཤག་དེ་ལས་ད་ཡིན་ནའི་གང་ལྟར་དཀའ་ངལ་ཆེན་པོ་ཅིག་ནང་ལ་ཡ་ལོ་1་ཕྱིན་པ་རེད། ལོ་1་དེའི་ནང་ལོགས་ལ་ཡ་བྷའི་ཌེན་གྱི་ག་རེ་ཟེར་དགོས་རེད། ད་གཙོ་བོ་ར་དེ་གཅིག་གི་ག་རེ་ཟེར་དགོས་རེད། ཡག་པོ་བྱུང་རྒྱུ་དང་དཀའ་ལས་འཕྲད་རྒྱུ་དེ་འདྲའི་གཙོ་བོ་གཅིག་བལྟས་པ་ཡིན་ན་ང་ཚོས་ལྟ་སྟངས་འདི་གཉིས་ཐོག་ནས་ལྟ་དགོས་རེད་བསམ་གི། གཅིག་རྒྱལ་ནང་ནང་ལོགས་ལ་ཡ་ནི་ག་རེ་ག་རེ་བྱུང་ཡོད་མེད་བརྗོད་མ་རེད་པས། དེ་གཅིག་ལྟ་ཡ་གལ་ཆེན་པོ་རེད་བསམ་གི། གཅིག་རྒྱལ་སྤྱིའི་ནང་ལོགས་ནས་ག་འདྲ་ག་འདྲ་བྱུང་ཡོད་མེད་ལྟ་ཡ་རེད་བསམ་གི། ད་རྒྱལ་ནང་ནང་ལོགས་ལ་ཡ་གཅིག་ག་རེ་ཟེར་དགོས་རེད། ལམ་ལྷོང་གཅིག་གནས་ཚུལ་ཡག་པོ་ཞེ་པོ་ཅིག་ངས་གལ་ཆེ་ཤོས་གཅིག་ག་རེ་མཐོང་གི་འདུག་ལབ་ཡིན་ན། ད་ཨ་རིའི་ནང་ལོགས་ལ་ཡ་ཁྲིམས་དཔོན་བསྐོ་གཞག་བྱེད་ཡ་འབྱོར་བ། ཁྲིམས་དཔོན་བསྐོ་གཞག་བྱེད་ཡ་དེ་བྷའི་ཌེན་གྱིས་ད་ལྟ་བར་དུ་ཁྲིམས་དཔོན་ལོ་1་ནང་ལོགས་ལ་ཡ་ཁྲིམས་དཔོན་40་བསྐོ་གཞག་གནང་ཤག་ད་དེ་གཅིག་གི་ག་རེ་ཟེར་དགོས་རེད། མང་གཙོ་ཚོགས་པའི་གཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཚོགས་པའི་ངོས་ནས་ད་དེ་ཧ་ཅང་གི་རྒྱལ་ཁ་ཆེན་པོའི་གཅིག་ག་རེ་ཟེར་དགོས་རེད། བྱ་གཞག་ཅིག་ཆགས་བསྡད་ཡོད་རེད། ཞིབ་ད་དཔེར་ན་ཆ་བཞག་ན་ཊམ་སྐབས་ལ་ཡིན་ན་ལོ་དང་པོ་དེ་ལ་ཡ་19་ཙམ་ཞིག་བསྐོ་གཞག་གནང་ཐུབ་བྱུང་ཡོད་རེད། དེའི་སྔོན་ལ་ཨོ་བྷ་མ་སྐབས་ལ་ཡིན་ན་13་ཙམ་ཞིག་བསྐོ་གཞག་བྱས་ཡོད་མ་རེད། ད་ད་ལྟ་བྷའི་ཌེན་གྱིས་40་བསྐོ་གཞག་བྱས་པ་དེ་གཅིག་པོ་མ་རེད་ཤག་དེའི་ནང་ལོགས་ལ་ཡ་ང་ཚོས་ཞིབ་ཕྲ་བྱས་ནས་ལྟ་དུས་80%ཙམ་ཞིག་བུད་མེད་རེད་འདུག་ཨང་། ཁྲིམས་དཔོན་40་བསྐོ་གཞག་བྱས་པ་དེའི་ནང་ལོགས་ནས་ཨ་ནི་53%ཙམ་ཅིག་ད་ག་རེ་ཟེར་དགོས་རེད། གྲངས་ཉུང་མི་རིགས་དེ་འདྲས་རེད་ཤག་དེ་ཧ་ཅང་གི་ད་ཅིག་ཁྲིམས་དཔོན་དེ་བསྐོ་ཡ་དེ་ཁོ་རང་གི་རྒྱལ་ཁ་ཆེན་པོ་ཅིག་རེད་བསམ་གི། ད་ག་ནང་བཞིན་ཡང་ད་རྒྱལ་ཁ་ཆེན་པོ་གཅིག་བརྩི་ཡ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཨ་རིའི་ནང་ལོགས་ལ་ཡ་ཅིག་གི་བཟོ་སྐྲུན་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད། གྲོས་འཆར་ཁྲིམས་འབྱོར་བ་infrastructure bill ཟེར་ཡ་ཅིག་དེ་ཨ་རིའི་སྒོར་མོ་ད་ཊི་རི་ལི་ཡན་1། ད་ཊི་རི་ལི་ཡན་ཟེར་དུས་1་འོག་ཀླད་ཀོར་12་ཡོད་རེད། འདི་གམ་ཙམ་ཅིག་གི་ད་འདི་ག་རེ་ཟེར་དགོས་རེད། མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་གི་ཐུན་མོང་ཐོག་ནས་བཏོན་ཐུབ་པ་འདི་ཡང་ཅིག་གི་ག་རེ་ཟེར་དགོས་རེད། ད་ལྟ་བར་དུ་ཅིག་གི་འདི་འདྲས་ཀྱི་འགྲིམ་འགྲུལ་དང་འདི་འདྲའི་ཐོག་ལ་ཡ་ཡར་རྒྱས་བཏང་ཡག་གི་དངུལ་ཕོན་ཆེ་ཤོས་ཅིག་བཏང་པ་འདི་ཧ་ལས་པའི་ཡར་རྒྱས་ཀྱི་རྣམ་པ་ཅིག་བརྩི་གི་འདུག་ད་ག་ནང་བཞིན་ད་འདི་ནད་ཡམས་འདི་འགོ་མ་ཚུགས་ངེས་འགོ་ཚུགས་ཚར་བའི་རྗེས་ལ་ཕྱི་ཟླ་3་པའི་ནང་ལོགས་ལ་ཡ་བྷའི་ཌེན་གྱིས་དེ་ག་རེ་ཟེར་དགོས་རེད། COVID relief bill ལབ་ནས་ཅིག་ཡང་དེའི་ཐོག་ལ་ཡ་འགྲོ་སོང་བཏང་ཡ་དངུལ་ཧ་ལམ་སྒོར་མོ་ཨ་རིའི་སྒོར་མོ་ཊི་རི་ལི་ཡན་2་ཙམ་ཅིག་བཏང་ཡ་གི་ག་རེ་ཟེར་དགོས་རེད། ཡང་ཅིག་ཁྲིམས་འཆར་བཏོན་པ་དེ་རྒྱལ་ཁ་ཤུགས་ཆེན་པོ་ཅིག་བརྩི་གི་འདུག་ད་དེ་རྒྱལ་ནང་ནང་ལོགས་བྱས་ང་ཚོས་རྒྱལ་སྤྱིའི་ནང་ལོགས་བལྟས་ཡོང་དུས་ངས་བྷའི་ཌེན་གྱི་ཅིག་བྱས་རྗེས་གལ་ཆེ་ཤོས་ཅིག་ག་རེ་རེད་བསམ་གྱི་འདུག་ལབ་ཡིན་ན། རྒྱལ་སྤྱིའི་འབྲེལ་ལམ་ནང་ལོགས་ལ་ཡ་ད་ཨ་རི་གི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་འབྲེལ་ལམ་བྱེད་ཡ་དེའི་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་པ། འགྲོ་བ་མིའི་ཐོབ་ཐང་དང་རྒྱལ་ཁབ་མང་པོ་ཅིག་ཕར་ཚུར་མཉམ་འབྲེལ་བྱེད་ཡ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་དེ། ཊམ་སྐབས་ཡིན་ན་ཉམས་རྒུད་ཏོག་ཙམ་ཕྱིན་པ་དེ་ད་བྷའི་ཌེན་གྱིས་ཁོ་རང་ཁ་སང་སྔོན་མ་ནས་གསུངས་དུས་United States is back ཁོ་རང་དེ་མང་པོ་ཞེ་པོ་གསུང་གི་འདུག་ཨ། དེ་གསུངས་པ་ནང་བཞིན་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་རིའི་ཕྱི་སྲིད་ཀྱི་ཅིག་ག་རེ་ཟེར་དགོས་རེད། སྲིད་ཇུས་དེ་ཚོའི་སྒང་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་ཅིག་རྒྱལ་ཁབ་ཕན་ཚུན་མཉམ་རུབ་བྱེད་ཡ་དེ་འཁྱེར་ཡོང་ཐུབ་པ་དེ་ངས་ག་ལ་གང་འཚམ་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་རེད་བསམ་གི། ད་ག་ནང་བཞིན་ཁོ་རང་གིས་ད་པེ་རིས་ལ་ཡ་གནམ་གཤིས་ཀྱི་ག་རེ་ཟེར་དགོས་རེད། གྲོས་འཆར་འདིའི་ནང་ལོགས་ལ་སྔོན་མ་ཊམ་སྐབས་ལ་མར་ཐོན་པ་རེད། འདི་འགོ་ནས་ཡར་འཛུལ་ཐུབ་པ་དེ་ཅིག་འཛམ་གླིང་རྒྱལ་སྤྱིའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཅིག་དང་ད་ག་ནང་བཞིན་གལ་ཆེ་ཅིག་ག་རེ་རེད་ལབ་ཡིན་ན། ད་ད་ལྟ་དམངས་གཙོ་དང་ཅིག་གི་བཙན་དབང་སྒེར་གཅོད་ཀྱི་རིང་ལུགས་བར་དུ་ལ་ཡ་འགྲན་རྩོད་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་ལ་ཡ་བྷའི་ཌེན་གྱིས་ད་ཅིག་གི་ག་རེ་ཟེར་དགོས་རེད། མཐུན་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་མཉམ་རུབ་བྱས་ནས་ཨ་ནི་བཙན་དབང་སྒེར་གཅོད་བྱེད་མཁན་གྱི་ད་རྒྱལ་ཁབ་རྒྱ་ནག་དང་ར་ཤི་ཡ་ལ་སོགས་པ་ལ་ཡ་ཁ་གཏད་བཅག་ཡ་གི་དེ་རྒྱལ་ཁབ་མང་པོ་ཅིག་མཐུན་སྒྲིལ་བྱས་ནས་ཁ་གཏད་བཅག་ཡ་འདི་ཅིག་གི་ཞེ་པོ་ཅིག་རྒྱལ་ཁ་ཆེན་པོ་རེད་བསམ་གི། ད་དཀའ་ངལ་ཐོག་ནས་བཤད་པ་ཡིན་ན་ལོ་1་ནང་ལོགས་དཀའ་ངལ་ཐོག་ནས་བཤད་པ་ཡིན་ན་ད་དཀའ་ངལ་ནང་ལོགས་ནས་གཙོ་བོ་ར་ཅིག་ད་དཀའ་ངལ་གཉིས་ ད་གསུམ་འདྲ་བོ་ཅིག་རེད། གཅིག་དེ་ག་རེ་རེད་ལབ་ཡིན་ན་ད་བྷའི་ཌེན་གྱི་ད་ཅིག་ག་རེ་ཟེར་དགོས་རེད། ཁྲིམས་འཆར་གལ་ཆེ་ཤོས་ཅིག་ཡོད་རེད། Build Back Better ཟེར་ཡ་ཅིག་གནམ་གཤིས་དང་ཅིག་གི་སྤྱི་ཚོགས་བདེ་འཇགས་སྐོར་ལ་ཡ་དངུལ་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་ཡ་ཅིག་ད་ཊི་རི་ལི་ཡན་ཨ་རིའི་སྒོར་མོ་ཊི་རི་ལི་ཡན་1.75.75ཅིག་བཏང་ཡ་ཅིག་ཡོད་རེད། དེ་ཡིན་ན་ད་ལྟ་ལམ་ལྷོང་བྱུང་ཡོད་མ་རེད། དེ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་བརྩི་གི་འདུག་ད་ག་ནང་བཞིན་ཡ་ཅིག་འོས་ཤོག་བསྡུ་ཡ་སྒང་ལ་ཡ་འོས་ཤོག་གི་ཐོག་ལ་ཡ་ཁྲིམས་འཆར་གཉིས་ཙམ་བཞག་ད་ཧའུ་སི་ནས་ག་རེ་ཟེར་དགོས་རེད། གྲོས་ཚོགས་འོག་མ་ནས་ཡ་ས་ཡིག་བརྒྱབ་ཚར་བ་རེད། དེ་ད་ཡང་སེ་ནེཊ་སྒང་ལ་གྲོས་ཚོགས་གོང་མ་ལ་ཡ་ད་ལྟ་ལྷག་བསྡད་ཡོད་རེད། ད་ཁྲིམས་འཆར་འདི་གཉིས་ཡིན་པ་ཡིན་ན་དཔེ་ཁག་པོ་ཅིག་གནས་སྟངས་ཁག་པོ་ཅིག་ལ་སླེབས་ཡོད་ས་རེད། དམིགས་བསལ་གྱི་ད་ཅིག་གི་ད་ལོ་སྤྱི་ཟླ་11པའི་ནང་ལོགས་ལ་ཡ་ཅིག་གི་midterm election དེ་འོས་བསྡུ་ཤུགས་ཆེན་པོ་དེ་སླེབས་ཀྱི་ཡོད་དུས་དེའི་གོང་ལ་མ་ཚར་བ་ཡིན་ན་དེ་རང་བཞིན་གྱི་དཀའ་ལས་ཆེན་པོ་ཅིག་རེད་ཤག་ད་དེ་ནས་དཀའ་ལས་ཅིག་ད་ནད་ཡམས་འདིའི་དཀའ་ངལ་འདི་ལྷག་བསྡད་ཡོད་རེད། ད་ག་ནང་བཞིན་ད་འདི་དང་རྐྱེན་པས་ནི་ཅིག་ཨིན་ཕི་ལེ་ཤན་ཟེར་ཡ་ཡོད་མ་རེད་པས། ཅིག་ཅ་ལག་གི་ཅིག་གོང་ཚད་འཕར་ཡ་ཅིག་དེ་ཚོ་ཅིག་བྷའི་ཌེན་ཡ་ད་ཅིག་ལོ་གཉིས་པ་དེ་ནས་ཡར་འགྲོ་དུས་རང་བཞིན་གྱི་གདོང་ལེན་ཤུགས་ཆེན་པོ་བྱེད་དགོས་ཡ་གི་གནས་ཚུལ་འདྲ་པོ་ཅིག་རེད་ཤག་ལགས་སོ། ད་གོང་ནས་ཁྱེད་རང་གིས་ད་སྲིད་འཛིན་བྷའི་ཌེན་མཆོག་གིས་ད་ཅིག་གདོང་ལེན་བྱེད་དགོས་ས་གི་གནད་དོན་ཁག་ཁ་ཤས་ཅིག་གསུངས་སོང་། ད་དེ་ནང་ལོགས་ལ་ཅིག་ནད་ཡམས་ཀྱི་སྐོར་ལ་ད་ཨ་རི་གི་ནང་ལ་ད་སྤྱིར་བཏང་འཛམ་བུ་གླིང་ཐོག་ལ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་དེ་ཡིན་ན་ད་ཅིག་ན་ནིང་ལོ་ལ་ད་འགོག་སྨན་ཐོན་པ་ནས་བྱས་ནས་ད་ནད་པ་དེ་ཚོ་ཏོག་ཙམ་ཅིག་ཉུང་ཉུང་ཕྱིན་ཡོད་རེད། ད་ཡིན་ནའི་ད་ཉེ་དུས་ཡང་ཅིག་ཌེལ་ཊ་ཟེར་ཡ་དང་ཨོ་མི་ཁྲོན་ཞེས་པ་དེ་འདྲ་ཅིག་ཏོག་དབྱིབས་ནད་དུག་ངོ་བོ་གཞན་འགྱུར་བྱུང་བའི་ནད་དུག་རིགས་གསར་པ་དེ་འདྲ་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་ཡོད་རེད། ད་དེ་འདྲ་ཡིན་དུས་ཅིག་སྲིད་འཛིན་བྷའི་ཌེན་མཆོག་གིས་ཅིག་ད་འདས་པའི་ལོ་གཅིག་གི་རིང་ལ་ཅིག་ནད་དུག་འགོག་སྲུང་སྐོར་ལ་གྲུབ་འབྲས་ག་རེ་ཐོན་ཡོད་ན། ད་ད་ལྟའི་གི་ཆ་ལ་སྲིད་འཛིན་ཁོང་ནས་ད་ཅིག་ནད་དུག་འགོག་སྲུང་སྐོར་ལ་ཡང་ཅིག་འཆར་གཞི་གསར་པ་འདྲ་ག་རེ་ཡོད་རེད། ད་འདི་ནད་ཡམས་འདི་ཅིག་ཧ་ལས་པའི་ཅིག་ག་རེ་ཟེར་དགོས་རེད། ད་ཡིད་མ་ཆེས་ཡག་གི་ཅིག་འཛམ་གླིང་ནང་གནས་ཚུལ་འདི་འདྲས་ཅིག་བྱུང་བ་རེད། ད་བལྟས་ཡོང་དུས་ད་ལྟ་བལྟས་པ་ཡིན་ན་ངས་ད་གིན་རང་ཅིག་བལྟས་པ་ཡིན། ཨ་རིའི་ནང་ལོགས་ལ་མི་བརྒྱ་ཆ་20་ཟེར་དུས་ད་འདི་རེད། མི་ལྔའི་ནང་ལོགས་ནས་ཨ་རིའི་མི་ལྔའི་ནང་ལོགས་ནས་གཅིག་འདི་ཀོ་བིད་ན་ཚར་ཤག་ད། One in five མི་བརྒྱ་ཆ་20ཅིག་ཀོ་བིད་ན་ཚར་བ་རེད་ད། ད་ཨང་གྲངས་ཧ་ལས་ཡག་གི་ཨང་གྲངས་ཆེན་པོ་རེད། ད་འདི་གནས་ཚུལ་འདི་ཆེན་པོ་ཞེ་པོ་ཡིན་དུས་བྷའི་ཌེན་གྱིས་ཆུ་ཚོད་4ཙམ་ཅིག་གི་སྔོན་ལ་ཡ་ལོ་གཅིག་གི་ད་ག་རེ་ཟེར་དགོས་རེད། སྡོམ་འདྲ་བོ་འདི་ད་མ་གསུངས་ནས་གསུང་བཤད་ཅིག་གནང་སོང་། ཆུ་ཚོད་1ཙམ་སྐར་མ་15ཙམ་ཅིག་གསུང་བཤད་ཅིག་གནང་སོང་། དེ་ངས་ཆ་ཚང་ཡག་པོ་ཅིག་ཉན་པ་ཡིན། དེ་དུས་བྷའི་ཌེན་གྱིས་དང་པོ་གསུང་ཡག་ཁོ་རང་ལ་ཡ་ད་བྱས་རྗེས་ནང་ནས་གལ་ཆེ་གཅིག་དེ་ཅིག་གི་ག་རེ་ཟེར་དགོས་རེད། ཁོ་རང་གིས་འགོ་འདུག་གསུངས་སོང་། ཨ་རིའི་ནང་ལོགས་ལ་ཡ་བྷའི་ཌེན་ཁོ་རང་ཡ་སྲིད་འཛིན་དང་པོ་ཆགས་པའི་ཉི་མ་དེ་ལ་ཡ་ཨ་རིའི་ནང་ལོགས་ལ་ཡ་སྔོན་འགོག་ཁབ་རྒྱག་མཁན་ཡོད་རེད་པ། མི་ས་ཡ་2ཀྱིས་མ་གཞི་སྔོན་འགོག་ཁབ་བརྒྱབ་མི་འདུག་བྷའི་ཌེན་ཡོང་དུས། ད་ད་ལྟ་ཡིན་ན་མི་ས་ཡ་210། ས་ཡ་210ཟེར་དུས་འདིར་ད་ཨ་རིའི་མི་བརྒྱ་ཆ་75ཙམ་ཅིག་གིས་སྔོན་འགོག་ཁབ་གཉིས་ཀ་བརྒྱབ་ཚར་ཤག་ད་གསུམ་པ་དེ་ད་འདི་ན་བརྩི་གི་མི་འདུག་ཨ་ནི་དེ་ཡང་ཅིག་གི་རང་བཞིན་གྱི་ཧ་ལས་པའི་ཅིག་གི་ག་རེ་ཟེར་དགོས་རེད། དཀའ་ལས་ཧ་ལས་པའི་ཅིག་གི་བྱས་རྗེས་ཅིག་ཏན་ཏན་རེད། ད་ག་ནང་བཞིན་དང་པོ་ང་ཚོ་ཐོག་མར་ཅིག་ནད་ཡམས་འདི་བྱུང་དུས་ད་དཔལ་འབྱོར་ཐོག་ལ་ཡ་ཧ་ཅང་གི་ཉམས་རྒུད་ཆེན་པོ་འགྲོ་གི་ཡོད་པའི་ཚོད་དཔག་མང་པོ་བྱས་ཡོད་དུས། ད་བྷའི་ཌེན་གྱིས་སྤྱི་ཟླ་3པའི་ནང་ལོགས་ལ་ཡང་ད་COVID Relief Act ཟེར་ཡ་འདི་ཡ་ཅིག་གི་ག་རེ་ཟེར་དགོས་རེད། ཁྲིམས་འཆར་འདི་ཡ་བཏོན་ནས་ཨ་རིའི་སྒོར་མོ་གོང་དུ་ཞུས་པ་ནང་བཞིན་རེད། ཊི་རི་ལི་ཡན་2མ་ཟིན་ཙམ་ཅིག་བཏང་བ་འདི་ཅིག་གི་ག་རེ་ཟེར་དགོས་རེད། ད་ཨ་རིའི་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཅིག་གོད་ཆག་ཤུགས་ཆེན་པོ་ཅིག་འདི་ག་རེ་ཟེར་དགོས་རེད། ད་འགོག་རྐྱེན་ག་རེ་ཟེར་དགོས་རེད། ད་འདི་མ་ཡོང་ཡག་གི་ད་ཧ་ལས་པའི་ཕན་ཐོགས་བྱུང་ཡོད་པ་འདི་ད་དཔལ་འབྱོར་རིག་པའི་ལྟ་གྲུབ་སྨྲ་བ་མང་པོ་ཅིག་གིས་ཁོ་རང་ཚོས་འདི་གསུང་གི་འདུག་ད་འདི་བྷའི་ཌེན་གྱི་COVID Relief Act འདི་ཨ་རིའི་དཔལ་འབྱོར་ལ་ཡ་ཅིག་གི་སྔོན་འགོག་ཤུགས་ཆེན་པོ་ཅིག་བརྒྱབ་པ་དང་གཅིག་པ་གཅིག་རྐྱང་གཅིག་པ་གཅིག་རྐྱང་རེད་གསུང་ཡ་འདི་ད་འདི་དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། བྱས་རྗེས་ཆེན་པོ་རེད་བསམ་གི་དེ་འདྲའི་འདྲ་བོ་ཞིག་འདུག་ལ། ལགས་སོ། ད་འདས་པའི་ལོ་གཅིག་གི་རིང་ལ་ད་སྲིད་འཛིན་ཁོང་གི་ཕྱག་ལས་གནང་ཕྱོགས་ཐད་ནས་ད་མི་མང་པོ་ཞིག་གི་རྒྱབ་སྐྱོར་ཐོན་ཡོད་རེད་དེ། ད་བར་ལམ་གྱི་སྲིད་འཛིན་ཁོང་གིས་ད་ཨབ་གྷ་ནི་སི་ཐན་ནས་ཨ་རི་གི་དམག་མི་ཕྱིར་འཐེན་བྱེད་པའི་འཆར་གཞི་དེ་བཏོན་རྗེས། ད་ཕྱིར་འཐེན་བྱེད་སྟངས་དེ་ཡང་ཅིག་ཏོག་ཙམ་ཅིག་བྲེལ་བ་ཚ་པོ་རེ་ཆགས་ནས་ད་མི་ཅིག་ཨ་རི་བ་མང་པོ་ཞིག་གིས་དེ་ལ་མོས་མཐུན་བྱུང་ཡོད་ས་མ་རེད། ད་དེ་ག་ནང་བཞིན་ད་དེ་རིང་ཁ་སང་ཨ་རིའི་ནང་ལ་ཅིག་མོ་ཊ་གི་སྣུམ་དང་ཅིག་ཚོང་ཟོག་གི་རིན་གོང་དེ་ཚོ་ཤུགས་ཆེ་ཡར་འཕར་རྗེས། ད་ཅིག་བརྒྱུད་ལམ་ཁག་ནས་བཤད་པ་ལྟར་ན་ད་ཅིག་ཧ་ལམ་འདས་པའི་ལོ་40ནང་ལ་དེ་འདྲ་གི་རིན་གོང་འཕར་མྱོང་ཡོད་མ་རེད། དེ་འདྲ་གསུང་གི་འདུག་ད་དེ་ཚོ་གིས་ཅིག་ད་མ་འོངས་པ་ཅིག་ཨ་རིའི་སྲིད་འཛིན་ལ་ཅིག་ད་ཁོ་རང་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཅིག་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད་དགོངས་ཀྱི་འདུག་སྤྱིར་བཏང་ད་ལྟ་བྷའི་ཌེན་གྱི་ཅིག་ད་ཨ་རིའི་སྲིད་འཛིན་སུ་ཡིན་པ་ཡིན་ནའི་རེད། ད་ཨ་རིའི་སྲིད་འཛིན་སུ་སླེབས་པ་ཡིན་ནའི་དུས་ཚོད་ད་དེའི་བར་དུ་ལ་ཡ་ལོ་ག་རེ་ཟེར་དགོས་རེད། ད་mid term གི་ཨི་ལེག་ཤན་དེ་འོས་བསྡུ་དེ་མ་སླེབས་པའི་བར་དུ་དུས་ཚོད་དེ་དུས་ཚོད་ཁག་ཤོས་ཅིག་ལ་ཡ་སུ་ཡིན་ནའི་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་སྐབས་ལ་ཡ་ཅིག་དོ་སྣང་མང་པོ་བྱེད་མཁན་ཅིག་ད་ཁོ་རང་ག་འདྲས་བྱེད་ཀྱི་འདུག་དཀའ་ལས་ག་རེ་འདུག་དེ་འདྲས་མང་པོ་ལྟ་མཁན་ཡོད་རེད། ད་དེ་ད་རེས་བྷའི་ཌེན་གྱི་ད་ལྟའི་དུས་ཚོད་དེ་སླེབས་བསྡད་ཡོད་རེད། སྤྱིར་བཏང་ད་ཁྱེད་རང་གི་གོང་དུ་ད་ཨབ་གྷ་ནི་སི་ཐན་ནས་མར་ཐོན་ཡ་དེ་ གསུངས་པ་རེད། ཨབ་གྷ་ནི་སི་ཐན་ནས་མར་ཐོན་ཡག་དེ་ཡིན་པ་ཡིན་ན་ཨ་རིའི་ནང་ལོགས་ལ་ཡ་མི་བརྒྱ་ཆ་70ཙམ་ཅིག་གིས་ག་རེ་ཟེར་དགོས་རེད། དེ་ལ་ཡ་མོས་མཐུན་ཡོད་པའི་གནས་སྟངས་ཤིག་རེད། ད་ཐོན་སྟངས་ཐོན་ལུགས་དེ་ཁྱོན་ནས་ཡག་པོ་ཐོན་མ་སོང་། མི་བརྒྱ་ཆ་75ཙམ་ཅིག་གིས་ཞིབ་འཇུག་བྱས་ཡོད་དོན་ཚོར་བལྟས་པ་ཡིན་ན་མི་བརྒྱ་ཆ་75ཙམ་ཅིག་གིས་ཐོན་སྟངས་ཐོན་ལུགས་དེ་རྦད་ནོར་སོང་། དེ་འདྲས་གསུང་གི་ཡོད་རེད། དེ་ནས་ཡང་ད་ཁྱེད་རང་གིས་དེ་ཞིག་གསུངས་སོང་། ཅ་ལག་གི་རིན་པ་ཡར་འཕར་ཡག་དེ། ད་དེ་དངོས་གནས་ཅིག་ལོ་40འི་ནང་ལོགས་ལ་ཡར་སླེབས་དགོས་མྱོང་མི་འདུག་ད་ད་ལྟ་ཡིན་ན་རེད། ད་ད་རེས་ཁ་སང་ཡིན་པ་ཡིན་ན་བརྒྱ་ཆ་7རེད། དེ་ཨིན་ཕི་ལེ་ཤན་གི་དེ་ཚད་དེ་བརྒྱ་ཆ་7སླེབས་ཡོད་རེད། ནམ་རྒྱུན་ང་ཚོའི་ཆ་ཅན་གྱི་ལོ་ནང་ལ་ཡིན་ན་རེད། ད་ཆ་ཅན་གྱི་ལོ་ནང་ལ་ཡིན་ན་བརྒྱ་ཆ་2ནས་3བར་དུ་བསྡད་ཀྱི་རེད། ད་2དེ་རྟག་པར་འདྲ་བོ་ལོ་གཅིག་ལ་ཡ་བརྒྱ་ཆ་2་2འཕར་གྱི་ཡོད་པ་ད་ཚང་མས་ཚོད་དཔག་རྒྱག་གི་ཡོད་རེད། ད་དེ་ཨ་རིའི་གི་ད་ཕེཌ་ཟེར་འབྱོར་བ་དངུལ་ཁང་ཨ་མ་ཅིག་དེའི་འགན་འཛིན་དེ་ཐེངས་མ་མང་པོ་གསུངས་སོང་། དེ་འཕྲལ་སེལ་ཙམ་ཞིག་རེད། ད་ཡང་འདི་ལྟ་དུས་བརྒྱ་ཆ་7འཕར་ཡག་དེ་འཕྲལ་སེལ་ཕལ་ཆེར་འཕྲལ་སེལ་ཡིན་ས་མ་རེད། དེ་རྒྱུན་རིང་པོ་བསྡད་ཡག་ཡིན་ས་རེད་པ། དེ་ལ་ཡང་མི་མང་པོ་ཅིག་དངངས་སྐྲག་བྱས་ནས་ད་དེ་འདྲའི་ཐོག་ལ་ཡ་ད་ཨབ་གྷ་ནི་སི་ཐན་ད་འདི་ཞེ་པོ་གལ་གནད་འགག་རེད་བསམ་གྱི་མི་འདུག་ཡིན་ནའི་ཨིན་ཕི་ལེ་ཤན་དེ་ཡག་པོ་ཅིག་ག་རེ་ཟེར་དགོས་རེད། མར་ཉུང་རུ་བཏང་མ་ཐུབ་ཡིན་ན་བའི་ཌེན་གྱི་ད་བའི་ཌེན་ཟེར་ནས་མི་འདུག་ད་གྲོས་ཚོགས་གོང་འོག་གཉིས་ལ་ཡ་དེ་འོས་བསྡུ་དེ་སླེབས་ཀྱི་ཡོད་དུས་སྤྱི་ཟླ་11པའི་ནང་ལོགས་ལ་ཡ་དེ་གནད་འགག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ང་དྲི་བ་མཐའ་མ་དེ་ཡིན། དེ་ནི་ད་སྲིད་འཛིན་བའི་ཌེན་མཆོག་གིས་ད་འདས་པའི་ལོ་གཅིག་ནང་ལོགས་ལ་ད་ཕྱི་འབྲེལ་སྲིད་ཇུས་ཐད་ནས་ད་འབད་བརྩོན་མང་པོ་ཅིག་གནང་ཡོད་རེད། ད་དེ་ནང་ལོགས་ལ་ཅིག་དམིགས་བསལ་རྒྱ་ནག་ཐོག་འཛིན་པའི་སྲིད་ཇུས་དང་ད་ང་རང་ཚོ་བོད་ཐོག་འཛིན་པའི་སྲིད་ཇུས་ལ་ཅིག་དམིགས་བསལ་འགྱུར་ལྡོག་འདྲ་གང་བཏང་ཡོད་ན། དམིགས་བསལ་བོད་སྒང་ལ་ཡ་བའི་ཌེན་གྱིས་ད་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་ད་དེ་བོད་ཀྱི་ག་རེ་ཟེར་དགོས་རེད། དམིགས་བསལ་སྐུ་ཚབ་པ་དེ་ད་ཨུ་ཛི་ར་ཛ་ཡ་ཁོ་རང་ཅིག་གིས་བསྐོ་བཞག་གནང་ཐུབ་པ་བྱུང་ཡོད་རེད། ད་སྔོན་མ་ཊམ་སྐབས་ལ་ཡིན་པ་ཡིན་ན་ལོ་3ཙམ་ཅིག་དེ་ད་དེ་སྟོང་པ་འདྲ་བོ་ཅིག་ཆགས་པ་རེད། དེ་མི་ཡོད་མ་རེད། ད་ད་རེས་ད་བའི་ཌེན་གྱིས་དེ་ཨུ་ཛི་ར་ཛ་ཡ་ཁོ་རང་གིས་བསྐོས་གནང་། ཁོ་རང་གིས་ད་བཀའ་མོལ་མང་པོ་བལྟས་པའི་ནང་ལོགས་ལ་ཡ་ཅིག་གིས་ག་རེ་ཟེར་དགོས་རེད། ཡང་ཅིག་གིས་བོད་པའི་ཐོག་ལ་ཡ་སེམས་ཁུར་ཆེན་པོ་ཅིག་དམིགས་བསལ་གྱི་བོད་པ་དང་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་སེམས་ཁུར་ཆེན་པོ་ཅིག་བཞེས་ཀྱི་ཡོད་པ་གསལ་པོ་རེད་ཤག་ད་ཡིན་ནའི་ང་རང་ཚོ་ཚང་མས་བོད་རིགས་ཚང་མས་དགོངས་པ་བཞེས་དགོས་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ལབ་ཡིན་ན། སྤྱིར་བཏང་གི་འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་དེ་ཚོ་སྐད་ཆ་ཤུགས་ཆེན་པོ་བཤད་ཡོང་གི་ཡོད་རེད། དེ་ལས་དེའི་ནང་ལོགས་ནས་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་མིང་འདི་ཐོན་ཡག་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཉུང་ཉུང་འདྲ་པོ་ཅིག་ཆགས་པའི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་སོ་སོ་ལ་ཡིན་ན་དེ་འདྲའི་ཚོར་ཡོང་གི། འདི་ཡང་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཨ་ཙི་བསམ་བསམ་འདྲ་བོ་སེམས་པ་སྐྱོ་པོ་འདྲ་བོ་ཅིག་བོད་པའི་གནས་ཚུལ་འདི་ཅིག་ག་རེ་ཟེར་དགོས་རེད། ག་ལེ་ག་ལེ་མར་ཅིག་རྒྱལ་སྤྱིའི་ནང་ལོགས་ནས་ད་ཅིག་གསར་འགོད་གསལ་བསྒྲགས་དང་དེ་འདྲ་བལྟས་ཡོང་དུས་ཞེ་དྲག་ཞེ་དྲག་མ་ཐོན། ཨ་ནི་དེ་ནས་ཧོང་ཀོང་དང་ཐའེ་ཝན་དང་ད་ཨིསྟ་ཏུར་ཀི་སི་ཐན་དང་ཝི་གུར་དང་དེ་ཚོ་མང་པོ་ཐོན་དུས། ད་ཡང་དེའི་ཐོག་ལ་ཡང་ང་ཚོ་ཚང་མས་ཅིག་ག་རེ་ཟེར་དགོས་རེད། སོ་སོའི་ངོས་ནས་ག་རེ་བྱེད་དགོས་འདུག་ནས་ད་ཤུགས་རྒྱག་དགོས་ཡ་འདྲ་བོ་ཅིག་རེད་ཤག་བསམ་གི། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་ཚེ་དབང་རིག་འཛིན་ལགས་ནས་ད་སྲིད་འཛིན་བའི་ཌེན་མཆོག་གིས་འདས་པའི་ལོ་གཅིག་གི་ནང་ལ་ཕྱག་ལས་གནང་ཕྱོགས་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།